ལོ་རྒྱུས་54པ་ཡི་ལེའུ་དང་པོ། དེ་ནི་པོ་ལུ་ཡི་འབྲེལ་འདྲིས་གསུམ་པ་དེ་རེད། ད་ལྟ་ང་ཚོ་ཨ་པོ་ལོ་སི་ཡི་ཆོས་སྒྲུབ་པའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་དུས་སུ་ཡ་ཧུ་དཱ་པ་ཡིན་པའི་མི་ལ་ཨ་པོ་ལོ་སི་ཟེར་བ་མི་ཞིག་ཨེ་ཕེ་སུ་གྲོང་ཁྱེར་ལ་སླེབས་པ་རེད། ཁོང་ནི་གྷི་རིག་ནས་ཡོང་ཡོད་ཙང་སློབ་སྦྱོང་ཡག་པོ་ཡོད་པ་མ་ཟད་དམ་པའི་གསུང་རབ་སྐོར་ལ་མཁས་པ་ཞིག་ཡིན། ཨ་པོ་ལོ་སི་ཡིས་གཙོ་བོ་ཡེ་ཤུ་ཡི་རིང་ལུགས་སྐོར་སློབ་སྦྱོང་བྱས་ཡོད་པ་དང་། ཁོང་གིས་ནུས་ཤུགས་ལྡན་པའི་སྒོ་ནས་ཆོས་བསྟན་གྱི་ཡོད། ཁོང་གིས་ཡེ་ཤུ་ཡི་སྐོར་དྲང་བདེན་དེ་སློབ་ཁྲིད་གནང་གི་ཡོད་པ་དང་། འོན་ཀྱང་ཁྲུས་གསོལ་མཁན་ཡོ་ཧ་ནན་གྱི་ཁྲུས་གསོལ་གཅིག་པུ་ཧ་གོ་གི་ཡོད། པུ་སི་ལ་དང་ཨ་ཀུ་ལ་གཉིས་ཀྱིས་ཨ་པོ་ལོ་སི་ཡིས་ཡ་ཧུ་དཱ་པ་ཆོས་ཁང་ནང་དུ་བློ་ཁོག་ཆེན་པོའི་སྒོ་ནས་ཆོས་བསྟན་ཡོད་པ་དེ་ཐོས་པ་དང་། དེ་ནས་ཁོང་གཉིས་ཀྱིས་ཁོང་སོ་སོའི་ནང་ལ་སྐད་བཏང་ནས་ཡེ་ཤུ་དང་དཀོན་མཆོག་གི་སྐོར་ཧ་གོ་བའི་གསལ་བཤད་གསལ་པོ་གནང་བ་རེད། ཨ་པོ་ལོ་སི་ཨ་ཀ་ཡ་ཡུལ་ལ་འགྲོ་འདོད་ཡོད་པ་དང་། དད་ལྡན་པ་རྣམས་ཀྱིས་ཀྱང་གཏོང་འདོད་ཡོད་པ་དང་། དེ་ལ་ཡོད་པའི་དད་པ་བྱེད་མཁན་རྣམས་ལ་ཁོང་དགའ་བསུ་ཞུ་དགོས་པའི་ཡི་གེ་བཏང་བ་རེད། ཁོང་ཨ་ཀ་ཡ་ཡུལ་ལ་སླེབས་ནས་ཐུགས་རྗེའི་སྒོ་ནས་དད་པ་བྱེད་མཁན་རྣམས་ལ་རོགས་རམ་ཆེན་པོ་གནང་བ་རེད། ཁོང་གིས་མི་མང་རྣམས་ཀྱི་མདུན་དུ་ཡ་ཧུ་དཱ་པ་རྣམས་ལ་ནན་གྱིས་རྩོད་པ་བྱས་ཏེ། དེ་རྣམས་ལ་བཀག་སྟེ། གསུང་རབ་ནང་དུ་ཡེ་ཤུ་ནི་མ་ཤི་ཀ་ཡིན་པ་དེ་གསལ་པོ་བསྟན་གནང་བ་རེད།